ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་28་དང་ཕྱི་ལོ་2023་ལོའི་ཟླ་བ་4་པའི་ཚེས་18་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་གྲངས་བཞི་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་ལ་མཇལ་ཁའི་བཀའ་སློབ་སྩལ་བའི་སྐོར་དང་། ཐའེ་ཝན་སྐུ་ཚབ་དོན་ཁང་ནས་ཆོས་ཕྱོགས་ཀྱི་ལས་རིམ་སྣ་མང་སྤེལ་བའི་སྐོར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པས་གསལ་བསྒྲགས་སྤེལ་བའི་སྐོར། འཕྲོད་བསྟེན་ལས་ཁུངས་ནས་བོད་མི་གི་སྨན་བཅོས་ལྟ་སྐྱོང་ལས་གཞི་ཡི་ཚོགས་མི་ཁོངས་སུ་གྲངས་ཐོ་བསྡུ་རུབ་གནང་འགོ་བཙུགས་པའི་སྐོར། བོད་ཀྱི་ཟློས་གར་ཚོགས་པས་རྒྱ་གར་ལྷོ་ཕྱོགས་ཁུལ་དུ་བོད་ཀྱི་སྲོལ་རྒྱུན་གྱི་གཞས་སྣ་འཁྲབ་སྟོན་ལེགས་པར་མཇུག་སྒྲིལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ད་རིང་ཕྱི་ཚེས་18་རེས་གཟའ་མིག་དམར་ཉིན་གྱི་སྔ་དྲོར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འོག་མའི་ཚོགས་གཞོན་ལྕམ་སྐུ་ཤེ་རན་ཁི་ལེ་ཊོན་མཆོག་དང་། ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་ཇེ་ནེཊ་རའི་སི་མཆོག། གྲོས་ཚོགས་འོག་མའི་འཐུས་མི་ལྕམ་སྐུ་སོ་ཕི་ཨེ་ན་སི་ཀེམ་སི་མཆོག། གྲོས་ཚོགས་འོག་མའི་འཐུས་མི་ལྕམ་སྐུ་སུ་ཛན་ཊེམ་པལ་མེན་མཆོག་བཅས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་ལ་མཇལ་ཁའི་བཀའ་སློབ་སྩལ་ཡོད་པ་རེད། སྐུ་ཚབ་ཚོགས་ཆུང་ཁོང་རྣམ་པ་དང་ལྷན་དུ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་དང་། ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས། ཨོ་གླིང་བོད་དོན་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ལྕམ་སྐུ་ཛོ་ཡི་བེན་ཧྥོར་ལགས་བཅས་ལྷན་བཅར་ཞུས་ཡོད་པ་རེད། ཐེངས་འདིར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁའི་སྐོར་དང་། གྲོས་ཚོགས་འཐུས་མི་ཁོང་རྣམ་པ་བཞུགས་སྒར་དུ་ཕེབས་པའི་གལ་གནད་སོགས་ཀྱི་སྐོར། འདི་གར་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་ངོ་སྤྲོད་གནང་གསལ། ལགས། ད་རེས་དེ་ཨོ་སི་ཀྲི་ལི་ཡའི་ང་ཚོ་གྲོས་ཚོགས་འཐུས་མི་ད་ག་འདྲ་ཁོང་བཞི་ཞིག་ཕེབས་བསྡད་ཡོད། འདི་ནང་ལ་ད་གྲོས་ཚོགས་འཐུས་མི་ནང་ལ་ད་ལྟ་ང་ཚོ་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འོག་མའི་གི་ཚོགས་གཙོ་གཞོན་པ་བྱས། དེ་ག་ནང་བཞིན་ང་ཚོ་ཨོ་སི་ཀྲི་ལི་ཡའི་ད་ལྟ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཁོང་ཚོ་ཚོགས་གཙོ་གཉིས་ཕེབས་བསྡད་ཡོད། དེ་ག་ནང་བཞིན་ད་ལྟ་སིད་ནི་ཁུལ་ད་ང་ཚོ་བོད་མི་གནས་སྡོད་བྱེད་ས་མི་འབོར་ཆེ་རེ་བཞིན་དུ་ཙམ་ནས་དེའི་ཁུལ་གྱི་གྲོས་ཚོགས་འཐུས་མི་གཅིག་བྱས་དེ་འདྲ་ཕེབས་བསྡད་ཡོད། ཁོང་རྣམ་པ་ཚོ་ད་ལྟའི་ཕེབས་བྱས་ཕྱིན་སྤྱི་བཏང་ཉིན་གྲངས་བཞི་འདྲ་བོ་ཞིག་འཚམས་གཟིགས་རེད། དེ་ཡིན་དུས་ཙམ་ནས་ད་རིང་ཞོགས་ཀས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་ཀྱི་མཇལ་ཁ་ཞུ་ཡས་དང་དེ་འདྲ་བྱུང་སོང་། ཨ་ནི་དེ་སྐབས་སུ་ད་གཙོ་བོ་དེ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་གལ་གནད་ཆེན་པོ་ཡིན་པ་དང་། ལྷག་པར་དུ་ཨོ་སི་ཀྲི་ལི་ཡ་ཁུལ་གྱི་ད་ཅིག་བོད་ཀྱི་མི་རབས་གཞོན་པ་ཚོ་ལ་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་ཐོག་ལ་ཨ་ནི་ཡང་གྲོས་ཚོགས་འཐུས་མི་ཚོ་ངོས་ནས་ཅིག་རྒྱབ་སྐྱོར་གནང་ཐུབ་ཡ་དང་དེ་འདྲའི་གི་གལ་གནད་དང་དེ་ཚོ་བཀའ་སློབ་གནང་སོང་། ཨ་ནི་ཁོ་རང་ཚོ་ངོས་ནས་ད་རེས་དེ་ད་བོད་དོན་རྒྱབ་སྐྱོར་གྱི་ཁོང་ཚོ་གྲོས་ཚོགས་འཐུས་མི་ཕེབས་ཡོང་དུས་ཙམ་ནས་ཨ་ནི་སྐུ་མདུན་ལ་ད་ཨོ་སི་ཀྲི་ལི་ཡ་གནས་སྡོད་གྲོས་ཚོགས་འཐུས་མི་རེད། དེ་ག་ནང་བཞིན་ང་ཚོ་བོད་མི་གནས་སྡོད་མང་པོ་ཡོད་དུས་ཙམ་ནས་དེ་ནི་ཁོ་རང་ཚོ་སྐུ་མདུན་ལ་དེ་འདྲ་འཚམས་འདྲི་ཞུས་གནང་སོང་། ཨ་ནི་འདི་གི་ད་གལ་གནད་འདྲ་བོ་གཙོ་བོ་དེ་ང་ཚོ་ཨོ་སི་ཀྲི་ལི་ཡ་གྲོས་ཚོགས་འཐུས་མི་ད་རེས་དེ་ཕེབས་ཡ་དེ་གཙོ་བོ་གཅིག་དེ་ད་ང་རང་ཚོ་བོད་དོན་གྱི་ཐོག་ལ་ཨ་ནི་གཅིག་ད་གྲོས་ཚོགས་འཐུས་མི་གི་རྒྱབ་སྐྱོར་དང་དེ་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་ནས་ཁོང་ཚོ་དེ་ད་རིང་ད་རྡ་རམ་ས་ལ་སྐུ་མདུན་མཇལ་ཁ་ཞུ་ཡ་དང་དེ་རྡ་རམ་ས་ལ་བོད་མིའི་སྒྲིག་འཛུགས་བསྟི་གནས་ལ་ཕེབས་ཡ་དེ་ཐེངས་དང་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཅིག་དམིགས་ཡུལ་དང་ལས་དོན་བྱེད་ཕྱོགས་ག་འདྲ་ཡིན་མིན་དེ་ཚོ་ཁོང་ཚོ་ལ་གོ་རྟོགས་ཡོང་ཡ་དང་། ཨ་ནི་ཁོང་ཚོ་དེ་ནས་ཕར་ཕེབས་བྱས་ཕྱིན་ཨོ་སི་ཀྲི་ལི་ཡ་ནང་ལ་ཡང་ཅིག་གྲོས་ཚོགས་འཐུས་མི་རེད། མང་ཚོགས་ལ་དེ་ཚོ་ད་ངོས་ནས་ཁོང་ཚོའི་ངོས་ནས་ཅིག་ག་རེ་འདྲ་བྱེད་ཐུབ་ཡ་ཡོད་མེད་དེ་འདྲའི་གི་ཅིག་གནད་འགག་འདྲ་བོ་གཟིགས་བྱས་ནས་ད་རེས་དེ་གྲོས་ཚོགས་འཐུས་མི་ཕེབས་ཡ་གི་དམིགས་ཡུལ་འདྲ་བོ་ཞིག་དེ་འདྲ་རེད་ཞུ་ཡ་ཡིན། གཞན་ཡང་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་གྲོས་ཚོགས་འཐུས་མི་ཁོང་རྣམ་པས་ད་རིང་རེས་གཟའ་མིག་དམར་ཉིན་སྲིད་སྐྱོང་གི་ལས་ཁུངས་སུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་མཇལ་འཕྲད་གནང་ཡོད་སྐོར་གསུངས་ཤིང་། མཇལ་མོལ་སྐབས་ལ་དཔལ་ལྡན་སྲིད་སྐྱོང་མཆོག་རིང་མིན་ཨོ་སི་ཀྲེ་ལི་ཡའི་འཚམས་གཟིགས་གནང་རྒྱུའི་སྐོར་བཀའ་མོལ་བྱུང་ཡོད་པ་གསུངས་སོང་། ཕྱོགས་མཚུངས་སྐུ་མགྲོན་ཁོང་རྣམ་པས་དེ་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་རྣམ་གཉིས་མཇལ་འཕྲད་གནང་ཡོད་པ་མ་ཟད། ཁ་སང་རེས་གཟའ་ཟླ་བའི་ཉིན་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་མཇལ་འཕྲད་ཡང་གནང་ཡོད་པ་རེད། སྤྱིར་སང་ཉིན་རེས་གཟའ་ལྷག་པའི་ཉིན་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མི་ཁོང་རྣམ་པས་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་བོད་དོན་ལ་རྒྱབ་སྐྱོར་དང་བོད་མིར་གདུང་སེམས་མཉམ་སྐྱེད་མཚོན་སླད་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་རྒྱུ་ཡིན་པ་རེད་འདུག། ཉེ་ལམ་སྤྱི་ཟླ་3་པའི་ཚེས་29་ཉིན་འཁོན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་ཁྲི་འཛིན་ཞེ་གཉིས་པ་རཏྣ་བཛྲ་རིན་པོ་ཆེ་མཆོག་སྐུ་འཁོར་བཅས་ཐའེ་ཝན་གྱི་ཐའོ་ཡོན་རྒྱལ་སྤྱིའི་གནམ་ཐང་དུ་ཆིབས་བསྒྱུར་སྐབས་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལ་ཕེབས་བསུར་བཅར་འདུག། སྤྱི་ཟླ་4་པའི་ཚེས་3་ཉིན་དཔལ་ས་སྐྱ་གོང་མ་ཁྲི་ཆེན་མཆོག་གིས་ཐའེ་ཝན་དང་བོད་མི་1000་ཙམ་ལ་ཐུགས་རྗེ་ཆེན་པོའི་བཀའ་དབང་བཀའ་དྲིན་སྩལ་བ་དང་། སྐབས་དེར་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ལས་བྱེད་ཆ་ཚང་དང་ཐའེ་སྡོད་བོད་རིགས་ཚོགས་པའི་ཚོགས་གཙོ་སྦྲེལ་པོ་བཅས་ནས་མཎྜལ་རྟེན་གསུམ་འདེགས་འབུལ་ཞུས་ཡོད་པ་རེད། དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་ཁྲི་འཛིན་42པ་རྣམ་གཉིས་ཐའེ་ཝན་དུ་ཟླ་བ་གཅིག་ཙམ་གྱི་རིང་ལ་ཆོས་ཕྱོགས་ཀྱི་མཛད་པ་རྒྱ་ཆེ་བསྐྱངས་བཞིན་པ་ལྟར། ཕྱི་ཚེས་16ཉིན་སྐུ་ཚབ་དོན་ཁང་གི་ལས་བྱེད་དང་བོད་རིགས་ཚོགས་པའི་རྒྱུན་ལས་རྣམ་པར་དམིགས་བསལ་མཇལ་ཁ་བསྩལ་བ་དང་། སྐབས་དེར་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས། ཉེ་ལམ་རྒྱ་ནག་གཞུང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བརྙན་ཐུང་དང་འབྲེལ་བའི་སྒྲོ་སྐུར་བྱས་པའི་གནས་ཚུལ་བོད་ནང་ངན་བྱུས་ཀྱིས་ཁྱབ་སྤེལ་བྱས་ཡོད་ཀྱང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསལ་བཤད་བྱེད་རྒྱུའི་སྐལ་བཟང་བྱུང་བ་དེར་བོད་ནང་གི་བོད་མི་ཚོར་དགའ་ཚོར་བྱུང་ཡོད་སྐོར་སྙན་སེང་ཞུས་རྗེས། དོན་གཅོད་ལས་ཁུངས་ནས་འདོན་སྤེལ་གནང་བཞིན་པའི་ཀུན་གསལ་འོད་སྣང་དུས་དེབ་ཀྱི་པར་ངོས་སུ་འཇོག་ཆེད་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གི་མཚན་རྟགས་བཀའ་དྲིན་ཞུས་གནང་མཛད་འདུག། གཞན་ཡང་དེ་སྔ་སྤྱི་ཟླ་དང་པོའི་ཚེས་31ཉིན་དཔལ་ཇོ་ནང་རྒྱལ་ཚབ་ཆོས་ཀྱི་སྣང་བ་རིན་པོ་ཆེ་མཆོག་ཐའེ་ཝན་དུ་ཆིབས་བསྒྱུར་སྐབས་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་གནམ་ཐང་དུ་ཕེབས་བསུར་བཅར་བ་དང་། རིན་པོ་ཆེ་མཆོག་གི་མཛད་རིམ་སྐོར་ལ་བཀའ་མོལ་ཞུས་འདུག། ཡང་ཟླ་བ་འདིའི་ནང་དཔལ་བྱང་རྩེ་ཆོས་རྗེ་སྒོ་སོག་རིན་པོ་ཆེ་མཆོག་ཐའེ་ཝན་དུ་ཆིབས་བསྒྱུར་གྱིས་ཆོས་ཕྱོགས་ཀྱི་མཛད་པ་བསྐྱངས་བཞིན་པའི་སྐབས། ཕྱི་ཚེས་5ཉིན་སྐུ་ཚབ་དོན་གཅོད་ནས་ཐའེ་ཝན་ཏང་རུས་རིན་པོ་ཆེ་གཟིམ་ཤག་ཏུ་མཇལ་བཅར་ཞུས་འདུག། ཡང་ཕྱི་ཚེས་15ཉིན་སེར་བྱེས་མཁན་རིན་པོ་ཆེ་དགེ་བཤེས་བཀྲ་ཤིས་ཚེ་ཐར་མཆོག་སྐུ་འཁོར་དང་བཅས་སྐུ་ཚབ་དོན་ཁང་དུ་ཕེབས་པར། སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་དང་དོན་ཁང་གི་ལྟ་གྲུབ་སློབ་དཔོན་བསྟན་འཛིན་རྣམ་གྲོལ་རིན་པོ་ཆེ་མཆོག་རྣམ་གཉིས་ནས་ཐའེ་ཝན་དུ་བོད་བརྒྱུད་ནང་བསྟན་གྱི་གནས་སྟངས་དང་། མཐོང་མཆན་གྱི་དཀའ་ངལ་སེལ་ཕྱོགས། བོད་ཀྱི་ཆོས་དང་རིག་གཞུང་སློབ་གྲྭ་ཁག་གི་ནང་སློབ་ཚན་ཁྲིད་ཕྱོགས་ཀྱི་ལས་འཆར་ཁག་ངོ་སྤྲོད་གནང་འདུག། ཕྱོགས་མཚུངས་སྤྱི་ཟླ་3པའི་ཚེས་23ཉིན་ཐའེ་ནན་གྲོང་ཁྱེར་གྱི་སྤྱི་ཁྱབ་གཞོན་པ་སྐུ་ཞབས་ཡེ་ཙེན་ཧྲན་ལགས་ཐའེ་ཝན་སྐུ་ཚབ་དོན་ཁང་དུ་ཆེད་ཕེབས་ཀྱིས་མ་འོངས་ལས་འགུལ་སྤེལ་ཕྱོགས་སྐོར་ལ་བཀའ་མོལ་ཡང་བྱུང་ཡོད་པ་རེད་འདུག། ད་རིང་ཕྱི་ཚེས་18རེས་གཟའ་མིག་དམར་ཉིན་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པས་གསལ་བསྒྲགས་སྤེལ་ཡོད་པ་རེད། དེ་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་40པའི་ནང་གསལ་ལྟར། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་དེ་བཞིན་ཕྱི་ལོ་2023ལོའི་ཟླ་བ་9པའི་ཚེས་19ནས་28བར་ལས་ཉིན་གྲངས་དགུའི་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཁང་དུ་བསྐྱང་རྒྱུའི་གསལ་བསྒྲགས་སྤེལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞིའི་ཚན་པས་ཕྱི་ལོ་2023-24ལོའི་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞིའི་ཚོགས་མིའི་ཁོངས་སུ་ཐོ་འགོད་ཀྱི་དུས་ཡུན་མཇུག་སྒྲིལ་གནང་བ་དང་བསྟུན། བཙན་བྱོལ་བོད་མིའི་གཞིས་ཆགས་ཁག་ཏུ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞིའི་ཚོགས་མིའི་ཁོངས་སུ་ཐོ་འགོད་ཀྱི་གྲངས་ཐོ་བསྡུ་རུབ་བྱེད་བཞིན་ཡོད་པ་རེད། སྤྱིར་འཕྲོད་བསྟེན་ལས་ཁུངས་སུ་ད་བར་གྲངས་ཐོ་འབྱོར་བ་ལྟར་ན། རྒྱ་གར་བྱང་ཤར་བོད་མིའི་གཞིས་ཆགས་ཏེ་མེའོ་ཆོས་འཕེལ་གླིང་དང་ཀ་སྦུག། ར་ཝང་ལ་ཀུན་ཕན་གླིང་། སྒང་ཏོག། ཀྲུ་ཀྲིང་། ཏི་ཛུ་དར་རྒྱས་གླིང་བཅས་ནས་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་ཡི་ཚོགས་མིའི་ཁོངས་སུ་ཐོ་འགོད་གནང་མཁན་ན་ནིང་དང་བསྡུར་ན་མང་བ་བྱུང་ཡོད་པ་རེད་འདུག། དེ་བཞིན་སྦེལ་ཀོབ་སེར་བྱེས་མཁས་སྙན་གྲྭ་ཚང་གི་དགེ་འདུན་པ་1000ནས་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་ཡི་ཚོགས་མིའི་ཁོངས་སུ་ཐོ་འགོད་གནང་ཡོད་པ་རེད་འདུག། བོད་ཀྱི་ཟློས་གར་ཚོགས་པས་རྒྱ་གར་ལྷོ་ཕྱོགས་ཁུལ་དུ་བོད་ཀྱི་སྲོལ་རྒྱུན་གྱི་གཞས་སྣ་འཁྲབ་སྟོན་ལེགས་པར་མཇུག་སྒྲིལ་ཡོད་པ་རེད། དེ་ཡང་ལྷོ་སྤྱི་ལས་ཁུངས་དང་མཱི་སོར་དང་སྦེང་ལོར་ཁུལ་གྱི་འཕགས་བོད་མཛའ་འབྲེལ་ཚོགས་པ་ཐུན་མོང་ནས་གོ་སྒྲིག་གནང་དོན་བཞིན། བོད་ཀྱི་ཟློས་གར་ཚོགས་པའི་སྒྱུ་རྩལ་བ་རྣམས་ནས་མཱི་སོར་དུ་རྟེན་གཞི་བྱས་པའི་བི་དྱ་ཝར་ཏ་ཀ་མཐོ་སློབ་དང་། མོན་གྷོ་འདོད་རྒུ་གླིང་། སྦེལ་ཀོབ། ཧུན་སུར་རབ་རྒྱས་གླིང་། ཀོ་ལི་གྷལ་དོན་ལྡན་གླིང་བཅས་སོ་སོར་སྐོར་སྐྱོད་ཀྱིས་བོད་ཀྱི་སྲོལ་རྒྱུན་གྱི་གཞས་སྣ་འཁྲབ་སྟོན་གཟིགས་འབུལ་ཞུས་ཡོད་པ་རེད། སྐབས་དེར་གསར་འགོད་ལྷན་ཚོགས་ཤིག་ཀྱང་སྐོང་ཚོགས་གནང་སྟེ། བོད་ཀྱི་ལོ་རྒྱུས་སྙིང་བསྡུས་དང་བོད་མི་རྣམས་ནས་འདས་པའི་ལོ་ངོ་60ལྷག་གི་རིང་བདེན་པའི་འཐབ་རྩོད་གནང་དང་གནང་བཞིན་པ། ལྷག་པར་དུ་བོད་ལ་རིག་གཞུང་ཕྱུག་པོ་ཡོད་པའི་ཁྲོད་ནས་བོད་ཀྱི་དམངས་ཁྲོད་གླུ་དབྱངས་དང་ཞབས་བྲོའི་སྒྱུ་རྩལ་སྐོར་ལ་འགྲེལ་བརྗོད་གནང་ཡོད་པ་རེད། གཞན་ཡང་ཕྱི་ཚེས་13ཉིན་ལྷོ་སྤྱི་ལས་ཁུངས་དང་སྦེང་ལོར་འཕགས་བོད་མཛའ་འབྲེལ་ཚོགས་པའི་གོ་སྒྲིག་འོག་བོད་ཀྱི་ཟློས་གར་ཚོགས་པ་ནས་པྲ་བྷ་ཀ་ལ་དུ་ཝར་ཀ་ཚོགས་ཁང་དུ་གནད་ཡོད་མི་སྣ་ཁག་ཅིག་དང་། མཐོ་སློབ་ཀྱི་སློབ་མ་རྣམས་ལ་བོད་ཀྱི་སྲོལ་རྒྱུན་གྱི་གཞས་སྣ་འཁྲབ་སྟོན་གཟིགས་འབུལ་ཞུས་ཡོད་པ་རེད། སྐབས་དེར་བོད་ཀྱི་ཟློས་གར་ཚོགས་པའི་སྤྱི་ཁྱབ་འགན་འཛིན་དོན་གྲུབ་ཚེ་རིང་ལགས་ཀྱིས་ཕེབས་བསུའི་གསུང་བཤད་དང་འབྲེལ་བོད་ཀྱི་ཟློས་གར་ཚོགས་པའི་སྐོར་ལ་ངོ་སྤྲོད་གནང་འདུག། ད་ག་ནང་བཞིན་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་བོད་ཀྱི་ཟློས་གར་ཚོགས་པའི་སྒྱུ་རྩལ་བ་རྣམས་ལ་ཡི་རང་བསྔགས་བརྗོད་ཡང་ཞུས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།